སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྦྱིན་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཡ་ཇུ་ལེ། དེ་ནས་ཚང་མ་ཡང་ལན་གཅིག་དེ་ནས་ཇུ་ཞུས་ཏེ། དེ་ནས་མདང་ནས་ཞུ་མཁན་ཚོགས་ལ་ང་དང་ཡི་ནས་ལྷོད་ཉན་ཆ་ཞིག་གི་དེ་ནས་དོན་དག་གཙོ་བོ་ནས། ང་དང་ཚང་མའི་རྒྱུད་ལ་ཨ་ནི་སངས་རྒྱས་ཀྱི་དེ་ནས་གོ་འཕང་ཐོབ་བྱ་སི་ནུས་པ་ཞུ་ན་མི་འདུག། རིགས་ཞུ་ན་མི་འདུག། ཐོབ་ཐུབ་བྱ་སི་ང་དང་ཨ་ནི་རེ་བ་ཡོད་དེ་ནོག། ཐོབ་བྱ་སི་དེ་ནས་འདོད་པ་ཡོད་དེ་ནོག། འོ་དེ་སྐྱོད་པ་སང་ང་དང་ཆོས་དགེ་བ་ཅི་ཞིག་མཛད་ནའང་ཕྱག་ཕུལ་བྱས། མ་ཎི་འདོན་བྱས། སྐོར་ར་སྐོར་བྱས། ཅི་ཞིག་མཛད་ནའང་ཨ་ནི་དེ་ཚང་མ་རང་གི་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ག་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་གི་དོན་དག་ལ་ཡིན་བསམ་མཁན་ནི་ཨ་ནི་ཐུགས་བསམ་ཟབ་མོ་ཅིག་གི་དེ་ནས་ཁུར་རེ་ཉན་ན་མཛད་ན། དེ་ནས་ཆོས་པོ་ཐེག་པ་ཆེན་པོའི་ཆོས་ཡིན་ན་མ་ཟད་ང་དང་ཅོ་ཆ་ང་དང་ཅོ་ཁ་ནང་དེ་ནས་ཐེག་པ་ཆེན་པོའི་གང་ཟག་དང་དེ་ནས་ང་དེའི་སྤྱོད་ཚུལ་པོ་ཡང་ཐེག་པ་ཆེན་པོའི་གང་ཟག་གི་དེ་ནས་སྤྱོད་ཚུལ་འོ་དེ་ཟུག་ཞིག་ག་འགྱུར་ར་ནོག། འོ་དེ་སྐྱོད་པ་ཚང་མས་ཨ་ནི་དུས་རྒྱུན་ནས་ང་དང་ཆོས་དགེ་བ་ཅི་ཞིག་མཛད་ནའང་ཨ་ནི་དེ་ང་མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་ཞིག་གི་དོན་དག་ཡིན་བསམ་མཁན་ནི་ཐུགས་བསམ་པོ་དེ་ནི་ཚང་མས་ཡིད་དུ་བོར་ར་མཛད། དེ་ནས་ད་མདང་ན་དེ་ནི་ང་དང་ཡི་མདང་ན་ཞུ་ན་ད་དེ་ཞག་སྔ་ལ་ཉེ་ཞག་ཨ་ནི་སྤྱོད་འཇུག་གི་ལེའུ་ཨ་ནི་དྲུག་པ་ཚུགས་པ་དེ་ནི་ཁྲིད་ཚར་ཡིན་ནོག། ད་མདང་ངས་དེ་ནི་ལེའུ་བདུན་པ་ཨ་ནི་བརྩོན་འགྲུས་སི་ལེའུའི་སྐོར་བོ་ཨ་ནི་ཞུས་ཀྱག། དེ་མདང་ཡི་ང་དང་དེ་ནི་སློབ་ཚན་པའི་ནང་ང་གཙོ་བོ་ཨ་ནི་སྦྱིན་པ་དང་ཚུལ་ཁྲིམས་དང་ཨ་ནི་བཟོད་པའི་ཨ་ནི་ཉམས་ལེན་དང་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ཙམ་ཞིག་གིས་ང་དང་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་ཨ་ནི་ཁག་པོ་ནོག། ཐོབ་ཐུབ་པ་མེད་ནོག། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ད་རུང་དེ་ག་ཡང་ལམ་ཨ་ནི་སྣོན་པ་ཟེར་ན་མི་འདུག། སྣོན་མ་དེ་ནས་ཅི་དགོས་ས་ནོག་ཞུ་ན། དེ་ནས་བརྩོན་འགྲུས་བརྩམ་དགོས་ས་ནོག། ཅི་བ་ཞུ་ན། དེ་རུང་ང་དང་ཕར་ཕྱིན་དྲུག་གི་ནང་ན་བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་གྱི་ལམ་ལ་བསླབ་ཚུལ་ཉམས་ལེན་བྱེད་ཚུལ་པོ་དེ་ནུ་ལུས་ཡོད་དེ་ནོག། དེ་གཉིས་ཀ་མཐར་ཕྱིན་པ་ཅིག་ཡོང་བ་ལ་ཨ་ནི་བརྩོན་འགྲུས་མེད་ན་དེ་ནི་ཡོང་བ་མེད་ནོག། དེ་ན་ཙོགས་ལ་སངས་རྒྱས་ས་ལ་ཚོགས་གཉིས་བསགས་ནས་སངས་རྒྱས་དགོས་ས་ནོག། དེ་ནི་ཚོགས་གཉིས་བསགས་པ་ལ་ཡང་བརྩོན་འགྲུས་མེད་ན་ཡོང་བ་མེད་ནོག། དེ་སོང་ཙང་ཨ་ནི་བརྩོན་འགྲུས་ཀྱི་ཕར་ཕྱིན་ནི་དེ་ནི་ཉམས་ལེན་པོའང་མཛད་དགོས་ས་ནོག་ཟེར་རེ། འོ་དེ་ཞུས་ཟིན་ནོག། ད་དེ་ཙོགས་ཤིག་གི་དེ་ནི་བརྩོན་འགྲུས་ཟེར་མཁན་པོ་ག་ཟུག་ཞིག་ཡིན་ནོག་ཞུས་ཙ་ན་ད་ང་ནི་བརྩོན་གང་དགེ་ལ་སྤྲོ་བའོ་ཟེར་རེ། བརྩོན་འགྲུས་ཞུ་མཁན་པོ་ང་དང་འཇིག་རྟེན་ནི་ཡང་ཅིག་ཡང་ཡང་གི་ལས་ཀུན། ཡང་ཡང་གི་ཡང་སྡིག་པའི་ལས་ཀུན། ཡང་ང་དང་འཇིག་རྟེན་ན་ཅིག་ཞིང་བཏབ་བྱ་ཚོང་བཅོ་བྱ། དེ་ན་ཙོགས་ལ་དེ་ནི་ལས་མང་པོ་ཅིག་བཅོ་བྱ་སྔོན་ལ་ང་དང་དེ་ནི་ཨུ་ཚུགས་བཏང་སེ་བསྟུན་བཏང་སེ་བཅོ་མཁན་པོ་ལ་མི་བརྩོན་འགྲུས་ཚན་ཏེ་འདུག་ཟེར་ར་ནོག་སྟེ། ཡིན་ན་ཆོས་ནང་ང་དེ་བརྩོན་འགྲུས་པོ་དེ་བོ་མེད་ནོག། ཆོས་ནང་བཤད་མཁན་ནི་དེ་ནི་བརྩོན་འགྲུས་པོ་ཨ་ནི་ཀ་བོ་ང་དང་དེ་ནི་གླུ་བཏང་བྱ་ལ་ཐད་པོ་ཡོད། རྩེས་བཏང་བྱ་ལ་ཐད་པོ་ཡོད་མཁན་ནི་མི་ཞིག་གླུ་དང་རྩེས་བཏང་བྱ་མེན་པ་དགེ་བ་བཅོ་བྱ་ལ་ཐད་པོ་ཡོད། དགའ་མོ་ཡོད། སྤྲོ་བ་ཡོད་ན། འོ་དེ་ལ་ཨ་ནི་བརྩོན་འགྲུས་ཡོད་ནོག་ཟེར་ཏེ་བརྩོན་འགྲུས་བརྩོན་གང་དགེ་ལ་སྤྲོ་བའོ་ཞུས་ཟིན། ད་དེ་ཙོགས་ཤིག་གི་དེ་ནས་ང་དང་བརྩོན་འགྲུས་པོ་མཐར་འཁྱོལ་མི་ཡོང་བྱ་ལ་ང་དང་དེ་ནས་གནོད་སྐྱེལ་མཁན་ཞུ་ནས་མི་འདུག། དེ་ཙོགས་ཤིག་བརྩོན་འགྲུས་པོ་མཐར་འཁྱོལ་མ་ཡོང་བཅུག་མཁན་པོ་དེ་ནི་སུ་ཡིན་ནོག། ཅིས་འགྲིག་ག་མེད་ནོག། ཁོའི་སྐྱོན་པོ་སུས་སྐྱོང་བ་ནོག་ཟེར་ན། དེ་ནི་བརྩོན་འགྲུས་སི་མི་མཐུན་ཕྱོགས་དང་ང་དང་དེ་ནི་གསུམ་བཤད་རྒྱག་ག། དེའི་མི་མཐུན་ཕྱོགས་ཤོད་བྱ་ལེ་ལོ་ངན་ལ་ཞེན་པ་དང་སྒྱིད་ལུག་བདག་ཉིད་བརྙས་པའོ་ཞུས་ཟེར། དོན་དག་པོ་ཨ་ནི་བརྩོན་འགྲུས་མཐར་འཁྱོལ་མ་ཡོང་བཅུག་མཁན་ནི་ཨ་ནི་སྐྱོན་པོ་ཨ་ནི་སྙོམ་ལས་ ཟེར་ན་ཨ་ནི་གཙོ་བོ་ང་དང་གཉིད་ཙོགས་སི་ཡང་ཅིག་ཡང་སྤར་ཚེ་ཆ་ཙོགས་སི་དེ་ཟུག་ཞིག་གི་པོ་ཏེའུ་སྐྱིད་པོ་རག་བསམ་སེ་དེ་ལ་ཨ་ནི་སེམས་ཆགས་སེ་ཨ་ནི་དགེ་བའི་ཕྱོགས་ལ་བསམ་བློ་མ་བཏང་ཅེས་པོ་ལ་སྙོམ་ལས་ཞུ་ནོག། བྱ་བ་ངན་ཞེན་ཟེར་ན་བྱ་བ་ངན་པ། ག་བ་སྡིག་པའི་བྱ་བ། མི་དགེ་བའི་བྱ་བ། ཨ་ནི་ཅིག་རྐུན་མ་རྐུ་ཅེས། རྫུན་བཏང་ཅེས། དེ་ན་ཙོགས་ལ་དེ་ནི་འཇིག་རྟེན་གྱི་བྱ་བ་ཕལ་པ་འོ་དེ་ཟུག་ལ་དེ་ནི་མགོ་འཁོར་རེ་འདུག་ཅེས་པོ་ལ་བྱ་བ་ངན་ཞེན་གྱི་ལེ་ལོ་ཞུ་ནོག། སྒྱིད་ལུག་པའམ་བདག་ཉིད་བརྙས་པ་ཞུ་མཁན་པོ་ཨ་ནི་ང་ད་དེ་ཙོགས་ཤིག་ག་ནས་ཉན་ཅེན། དེ་ཙོགས་ཤིག་གི་ཆོས་ཆོས་སེ་སངས་རྒྱས་ཀྱི་གོ་འཕང་ཐོབ་ཅེས་པོ་ང་ཙོགས་ཤིག་ག་ནས་ཉན་ནི་བསམ་མཁན་ནི་སོ་སོ་རང་ཉིད་ལ་ཨ་ནི་ཅིག་སྤོབས་པ་མ་བཅོ་ཨ་ནི་དམའ་འབེབས་ཙོགས་ཆོས་སེ་ང་ཉན་ན་མེད་ནོག་བསམ་མཁན་ནི་དེ་ནི་སེམས་ཞུམ་སེ་དེ་ནི་འདུག་མཁན་པོ་ལ་ཨ་ནི་བདག་ཉིད་བརྙས་པའི་ལེ་ལོ་ཞུ་ནོག། འོ་དེ་ཚང་ཀ་དེ་ནས་ག་ཟུག་ནས་བརྩོན་འགྲུས་སི་མཐར་སྐྱེལ་ཡོང་མ་བཅུག་མཁན་ནི་ཡང་ན་བརྩོན་འགྲུས་ལ་བརྩོན་འགྲུས་ཚང་མ་ལ་དེ་ནས་གེགས་བཅོ་མཁན་ནི་ཡང་ན་བརྩོན་འགྲུས་སི་མི་མཐུན་ཕྱོགས་ཞུ་ནའང་ཡང་ན་བརྩོན་འགྲུས་སི་དེ་ནས་ཨོ་པོ་ཟིཊ་ཙོགས་སུ་ཞུ་ན་འོ་དེ་ཚང་ཀ་ཆ་ནོག་ཟེར། ད་མདང་ཚུགས་པ་མདང་ཡིན་ནས་ང་དང་སློབ་ཚན་པའི་ནང་ང་དེ་བོ་སོང་ཟེར་ཀྱང་ད་དེ་རིང་ང་དང་དེ་ནས་དེ་ཙོགས་སི་གི་ཡིན་ནས་ལེ་ལོ་གསུམ་པོ་ཨ་ནི་ཀ་ཟུག་ག་མེད་མཁན་བཅོ། དེ་ཙོགས་སི་གི་དེ་ནས་ལེ་ལོ་མེད་མཁན་བཅོ་ལ་ང་དང་དེ་ནས་བསམ་བློ་ག་ཟུག་ཞིག་བཏང་དགོས་ཟེར་ཀྱང་གྲ་སྒྲིག་ག་ཟུག་ཞིག་བཅོ་དགོས་ཟེར་ཀྱང་ཡ་སྤྱོད་ཚུལ་པོ་ཅི་ཅི་ཡོད་ཀྱང་དེ་ནས་ཞུས་ན་ད་དེའི་སྐོར་པོ་དེ་ནས་དེ་རིང་བརྩོན་འགྲུས་སི་གི་མི་མཐུན་ཕྱོགས་ཨ་ནི་སྤོང་ཚུལ་ལི་སྐོར་པོ་དེ་ནས་དེ་རིང་ཞུ་བྱ་ནོག། ད་ཚགས་པོ་ཡིན་ནོག་ང་དང་ཡིན། འོ་ད་མདང་དེ་ནས་ཚིག་གཅིག་ཤོ་ལོ་ཀ་གཅིག་སོང་ཀྱག་མདང་ཨ་ནི། སྙོམ་ལས་བདེ་བའི་རོ་མྱོང་དག། གཉིད་ལ་བརྟེན་པའི་སྲེད་པ་ཡིས། འཁོར་བའི་སྡུག་བསྔལ་མི་སྐྱོ་ལས། ལེ་ལོ་ཉེ་བར་སྐྱེ་བར་འགྱུར་ཟེར་རེད། ད་དེ་དེ་ཙོགས་སི་གི་བརྩོན་འགྲུས་སི་མི་མཐུན་ཕྱོགས་ལེ་ལོ་ཨ་ནི་ང་དང་རྒྱུ་ག་ཟུག་ཞིག་ལ་སྐྱེ་ནོག་ཟེར་ན། ཨ་ནི་རྒྱུ་ཨ་ནི་དགེ་བ་ཅོ་ཅེས་ལ་དེ་ནི་རང་བཞིན་ནི་ཐད་པོ་མེད་མཁན་ཅིག་ནང་དེ་ལྟག་པའི་ཀ་དེ་ནི་ཡང་འདི་ཟུག་མགོ་འཁོར་རེ་འདུག་ཅེས་སི་དེ་ནི་དོན་སྐྱིད་པོ་ཚོར་རེ། འོ་གཉིད་བཏང་ཅེས་སུ་དེ་ནི་སྐྱིད་པོ་ཚོར་རེ། དེ་འོང་ལ་དེ་ནི་ཆགས་མཁན་པོ་བྱས་ཏེ་འཁོར་བའི་སྡུག་བསྔལ་ཀུན་མ་ཤེས་མཁན་པོ་བྱས་ཏེ་ཨ་ནི་ལེ་ལོ་སྐྱེ་སྲིད་ནོག་ཟེར་རེ་ད། སྙོམ་ལས་བདེ་བའི་རོ་མྱོང་དག། གཉིད་ལ་བརྟེན་པའི་སྲེད་པ་ཡིས། འཁོར་བའི་སྡུག་བསྔལ་མི་སྐྱོ་ལས། ལེ་ལོ་ཉེ་བར་སྐྱེ་བར་འགྱུར་ཟེར་རེ། འོ་དེ་གི་ཚུགས་པ་མདང་ཞུས་ཟིན་ནོག། ད་དེ་རིང་དེ་ནས་དེ་ཙོགས་སི་མི་མཐུན་ངའི་བརྩོན་འགྲུས་སི་དེ་ནི་མི་མཐུན་ཕྱོགས་ཀུན་ག་ཟུག་ག་མེད་མཁན་བཅོ་ཡིན་ཞུ་ན། ཨ་ནི་དེ་བོ་མེད་མཁན་བཅོ་ལ་དེ་ལེ་ལོ་ཚང་ཀའི་དེ་ནི་ཉེས་དམིགས་ཡང་ན་སྐྱོན། ཁོས་བཅུ་བཅུ་གཅིག་ཡོང་འདུག། ཁོས་ང་དང་སྐྱོན་གཅིག་ཡོང་འདུག། ཁོ་ཉེས་དམིགས་གཅིག་འདུག། འོ་དེ་བོ་ཤེས་དགོས་ས་ནོག་ཞུ། དཔེར་ན། ཆང་འཐུང་མཁན་ནི་མི་ཞིག་ཆང་སྤང་དགོས་ན། ཨ་ནི་སྔར་ལ་ཁོ་ཅི་རྒྱུས་ཆ་དགོས་ས་ནོག་ཟེར་ན། ཆང་གི་ཉེས་དམིགས་པོ་ཨ་ནི་རྒྱུས་ཆ་དགོས་ས་ནོག། ཆང་གི་གནོད་སྐྱེལ་པོ་རྒྱུས་ཆ་དགོས་ས་ནོག། ཆང་འཐུང་ན་མི་གཞན་མར་གནོད་སྐྱེལ་ཅི་ཡོང་སོག། ང་དང་དག་ས་སྔར་ལ་འཐུང་མཁན་པའི་ཀ་ནས་ཆང་གི་གནོད་སྐྱེལ་ཅི་ཡོང་སོག། འོ་དེ་ཧ་གོ་ན་འོ་ད་ཡུལ་འགྲིག་མི་ནུག་ཡུལ་སྤང་དགོས་སོག་བསམ་མཁན་ནི་ཨ་ནི་བསམ་བློ་འཁོར་རེད་ཀྱང་། དེ་བོ་དེ་བོ་ངས་དེ་རིང་ཡི་ག་ཅི་ཞུས་ཟིན་ནོག་ཟེར་ན། བརྩོན་འགྲུས་སི་མི་མཐུན་ཕྱོགས་ཡང་ན་ལེ་ལོ་ང་དང་དེ་ནས་མེད་མཁན་བཅོ་ན་ག་ཟུག་ག་བཅོ་དགོས་ཟེར་ནོག་ཟེར་ན། ཨ་ནི་གཙོ་བོ་ཁོའི་ཨ་ནི་སྐྱོན་དང་ཉེས་དམིགས་ཀྱི་སྐོར་པོ་དེ་ནས་ང་དང་ཨ་ནི་ཤེས་དགོས་ཟེར་ནོག། ཉེས་དམིགས་པོ་དེ་ནས་མང་པོ་ཕྱོགས་མང་པོ་ནས་བསམ་བློ་བཏང་དགོས་ཟེར་ནོག། ཁོའི་སྐྱོན་ཁོའི་ཉེས་དམིགས་པོ་དེ་ནས་ཕྱོགས་མང་པོ་ནས་བསམ་བློ་བཏང་ན་དེ་ནས་ང་དང་ཁོ་སྤང་དགོས་ཤ་རག་བསམ་མཁན་ནི་བསམ་བློ་འཁོར་ར་ནོག། སྤང་དགོས་ཤ་རག་བསམ་མཁན་ནི་བསམ་བློ་འཁོར་ན་སྤང་ཐུབ་ཅེས་སི་དེ་ནས་གཉེན་པོ་བསྟེན་ཉན་ན་ནོག། ད་ནི་དེ་རིང་འདི་ན་ད་ཉེས་དམིགས་ཀྱི་ནང་ཅི་ཞུ་འདོད་ཡོད་ཟེར་ན། ཨ་ནི་ཉེས་དམིགས་པོ་ལ་ཚེ་འདི་ལ་ལེ་ལོ་གསུམ་པོ་ང་དང་ཚེ་འདི་ལ་དགའ་སྐྲག་ཅིག་ཁྱོང་བ། ཚེ་འདི་ལ་ང་དང་སྐྱོན་ཅིག་ཁྱོང་བ། ཚེ་འདི་ག་ཚེ་ཕྱི་མ་ཨ་ལེ་བོ་རང་ཚེ་འདི་ནས་ག་ལེ་ལོ་ང་དང་སྐྱོན་ཅིག་ཅིག་ཁྱོང་གནོད་ཅིག་ཅིག་སྐྱལ་ལེ་འདུག། དེ་བཞག་པའི་ང་དང་ཨ་ནི་ཅིག་འཐུས་ཤོར་ཡང་ན་ང་དང་ལས་ཅོ་མཁན་ལ་ཨ་ནི་གནོད་སྐྱེལ་ཅིག་ཡོང་སྲིད་འདུག། འོ་དེ་སྔོན་བསམ་ཅེས་པོ་ཡིན་ནོག། ཚེ་འདི་གི་དེ་ནི་ཉེས་དམིགས་ཞུ་ཟེར། དེ་ནི་ཚེ་ཕྱི་མ་ད་ང་དང་ཤི་ཟེར་སྟིང་ན་སྐྱེ་བ་ཕྱི་མ་ལ་ཡང་དེའི་དབང་གིས་ལེ་ལོ་ཅོ་མཁན་པའི་དབང་གིས་ཨ་ནི་ གནོད་སྐྱེལ་ཡང་ན་ང་དང་སྐྱོན་ཡང་ན་ཨེ་ནི་ཉེས་དམིགས་དེ་ནི་ཅི་བྱུང་བ་ཡི་ཟུག་མཁན་པོ་གཉིས་ཡོང་ནོག། དེ་ནང་ནས་ད་དག་ས་ཚེ་འདི་གི་ཉེས་དམིགས་ཀྱི་ནང་ཨེ་ནི་ང་དང་ཨེ་ནི་འཆི་བ་འཇོམས་པ་ཟེར། ད་ང་དང་ཆོས་ག་ཟུག་ཞིག་མཛད་མཁན་ཅིག་ཡིན་ན་ཡང་ཨེ་ནི་ཚེ་ཕྱི་མའི་སྐོར་ཡ་འཆི་བ་མ་དྲན་ན་ཆོས་རྣམ་དག་ཅིག་ཡོང་ཆ་ཁག་པོ་ཡིན་ཀྱང་། ང་དང་ལ་དྭགས་སི་མི་རྒད་པོ་ནི་དེ་ནས་མཁར་པའི་ཆོས་ཆོས་བྱ་ཚུལ་ལ་ཚེ་ཕྱི་མའི་ལམ་རྒྱགས་ཟེར་མཁན་ནི་དེ་ནི་མིང་ཅིག་སྤེ་ར་ཅིག་ཟེར་འདུག་ཨ། འོ་དེའོ་མ་རྒྱལ་ལ་ཡིན་ནོག་ཅི་ཟེར་ན། ཚེ་འདི་ག་ང་དང་སྐྱིད་པོ་ཡོང་ཆ་ཁ་ཅིག་རྐུ་སེ་སྦ་སེ་བསླུ་སེ་ཡོང་ཉན་ནས་ཀྱང་། ཅི་ཟེར་ན་ཚེ་འདི་ག་ཁོ་མི་གཞན་མ་ཅིག་རྐུ་ཡ་ན་རྐུ་ཡ་མཁན་པོ་རྒྱུས་མ་ཆ་ན་རྐུ་ཡ་མཁན་པོ་དེ་ནི་པུ་ལིས་ལ་པ་ཏ་མ་ཆ་ན་རྐུ་ཡ་མཁན་པོ་དེ་ནི་དང་དེ་རིང་གི་ཅིག་ཀེམ་ར་ CC ཀེམ་ར་ཙོགས་སུ་ནི་ན་ཨ་ནི་མ་ཐེར་ན་ཅིག་ཆ་ན་དེ་ཨ་ནི་རྐུ་སེ་བཟོ་སེ་སྐྱིད་པོ་ཡོང་ཧྲི་ཆ་ས་ཡིན་ནོག། ཡིན་ནོག་དེ་ཚེ་ཕྱི་མའི་ཨ་ནི་སྐབས་ལ་དེ་སྔོན་དེ་ནི་ཐར་ཆ་ནང་ཨ་ནི་མེད་པ་ནོག། དེ་མེད་མཁན་པའི་ཀ་ནི་ང་དང་ཆོས་ཆོས་མཁན་སུ་ཞིག་ཡིན་ན་ཡང་ཨ་ནི་ཐུགས་བསམ་གཙོ་བོ་སལ་ཆ་པོ་ཅི་ཡ་སལ་དགོས་ས་ནོག་ཟེར་ན། ཨ་ནི་ཚེ་ཕྱི་མ་ཕན་ཆད་ལ་ཕན་ཐོགས་ལེན་ཆ་ཚེ་ཕྱི་མ་ཕན་ཆད་ལ་ཨ་ནི་ང་དང་ཐུགས་བསམ་པོ་གཙོ་བོ་མཛད་དགོས་ཟེར་ཀྱང་། འོ་དེ་སོང་བ་སང་དེ་ནས་ང་དང་ཆོས་ཆོས་ཙ་ན་དང་གོ་མེ་ག་ད་ང་ཞག་ཞིག་ང་ཤི་ཆ་ནོག་ཧ་ལ། ཤི་ཞག་ག་དེ་ནས་ཚེ་ཕྱི་མ་ཁུར་ཆ་སི་ང་ད་ད་ཅི་ཞུ་མཁན་ཚོ་ལ་ཨ་ནི་རྒྱགས་ཤིག་ལམ་རྒྱགས་ཤིག་འོ་ཨ་ག་སྐྱག་ཆ་བྱས་ནས་དེ་ནས་ང་དང་གྲ་སྒྲིག་ཅིག་ཨ་ནི་དགོས་ས་ནོག་ཟེར་ར་ཚོགས་ལ་ཨ་ནི་དེའི་དོན་དག་ཆོས་ཆ་ཞིག་གི་བསམ་བློ་འཁོར་རེད་ཀྱང་། འོ་དེ་སྐྱོད་པ་ད་དེ་རིང་གི་ཉེས་དམིགས་པའི་ནང་འོ་དེ་ཞུས་སོང་། ཉོན་མོངས་རྒྱལ་པོས་ཤོར་ནས་ནི། ཨ་ནི་སྐྱེ་བའི་རྒྱར་ནི་ཆུད་གྱུར་ནས། འཆི་བདག་ཁར་ནི་སོང་གྱུར་པ། ཅི་སྟེ་ད་དུང་མི་ཤེས་སམ་ཟེར་རེད། ད་དོན་དག་པོ་ཉོན་མོངས་རྒྱལ་པོ་ཞུ་ཅེས་པོ་ཉོན་མོངས་ཞུ་ཅེས་པོ་ང་དང་ཨེ་ནི་རྒྱུད་དེ་ཉོན་མོངས་པོ་ལ་ཟེར་ནོག། རྒྱལ་པོ་ཞུ་ན་རྒྱལ་པོ་དང་འདྲ་བ་ཟེར། རྒྱལ་པོ་ཞུ་ཅེས་པོ་ཨི་ཡོད་ཟེར་ནོག་པ། ང་དང་ཡང་དག་སི་དེ་ནས་བྱ་བྱིའུ་དང་དེ་ནས་ཕོ་རོག་དང་དེ་ནས་ལྟད་མོ་དེ་ནས་དགུན་ལ་ང་ཅག་ཕྲུ་གུ་ཙ་ན་དེ་ཟུག་གཟིམ་ཤེས་ཟིན་ད་དེ་ཁོ་ཁའི་ནང་ང་ནས་ས་ཁ་ཙ་པིག་འཕངས་སེ་ས་ཙ་པིག་ཁོ་མཐོང་ན་དེ་ནས་དེ་གནའ་མི་བྱ་ཁ་ཅིག་སེ་ག་བབས་སེ་ནོག་པ། ཨོ་དེ་ག་གཉིད་བཙུགས་སེ་ཁོ་རྒྱ་བཙུགས་སེ་ཁོ་ཁ་ཆ་སེ་ཅི་ཟེར་ནོག་ད་ལ་ད་ང་ད་པི་ཙེ་ངོ་འཛིན་ཆ་སེ་པིལ་ཐམ་ཙོགས་ཡོང་ནོག་པ། ཨོ་དེ་ལ་རྒྱ་ཞུ་ནོག། ཨོ་དེ་བཙུགས་ན་དེ་ནས་ཁོ་དེ་ག་བབས་ས་དང་རྐང་པ་ཁ་དེ་ནས་འཕུར་ཉན་ན་མི་ནོག་པ། ཨོ་ན་ཙོགས་ལ་ཟེར་ནོག། ད་རྒྱལ་པོ་ཞུ་མཁན་པོ་དག་སི་ཨོ་དེ་ཉོན་མོངས་པོ་རྒྱལ་པོ་ནང་ཙོགས་ལ་དེའི་དབང་དུ་ཤོར་ནས་ཤོར་ནས་ནི་ཟེར་ནས་ད་རྒྱལ་པོ་ཤོར་ནས་ནི་ཟེར་དེའི་དབང་ཨ་ནི་སོང་ཟེར་ཁོས་ཨ་ནི་བྱ་གཉིད་དང་དེ་འོ་ནི་ནང་ཤོར་ན་འཕུར་མི་ཉན་མཁན་ཙོགས་ལ་ང་དང་ཉོན་མོངས་པའི་དབང་དུ་སོང་སེ་ཨོ་དེ་ང་ཆ་མི་ཉན་མཁན། དེ་ན་ཙོགས་ལ་དེ་ནི་འཁོར་བ་ད་གཟོད་སྐྱེ་བའི་རྒྱར་ནི་ཆུད་གྱུར་པ། དེ་ན་ཙོགས་ལ་ང་དང་སྐྱེ་བ་རྟིང་མ་ལ་ཡང་འདི་ནས་ཤི་སེ་མེད་མཁན་མ་ཆ་ཡང་ཨེ་ནི་སྐྱེ་བ་ཅིག་ལེན་ཅེས་སི་གི་ཨོ་དེ་རྒྱའི་ནང་ང་ཡང་ང་དང་ཆུད་ཡོད་དེ་ནོག། ཨེ་ནི་འཆི་བདག་ཁར་ནི་སོང་གྱུར་པ། དེ་ནི་འཆི་བདག་གཤིན་རྗེ་ཡི་ཁོ་ཁའི་ནང་ང་དང་ཨེ་ནི་ཆུད་དེ་ཡོད་དེ་ནོག། སོང་པ། ཉོན་མོངས་སེ་ས་ང་དང་ཨེ་ནི་ཇེལ་ལ་བཀག་ག་ཙོགས་ལ་ཉོན་མོངས་སེ་ཇེལ་ཅིག་གི་ནང་བཀག་སེ་ཡོད་དེ་ནོག། དེ་ནི་སྐྱེ་བའི་ཡང་ང་དང་ལས་ཤིག་བསགས་མཁན་པའི་ཀ་ནི་སྐྱེ་བ་རྟིང་མ་ལ་ག་རུ་ཅིག་སྐྱེ་ན་དེ་སྐྱེ་ཅེས་སི་གི་ཡང་ང་དང་ཨེ་ནི་ཁོ་ཙོགས་ཤིག་ནང་བཀག་སེ་ཡོད་དེ་ནོག། དེ་ནི་འཆི་བདག་ད་གཤིན་རྗེ་རྒྱལ་པོ་ཟེར་ནོག་པ། ད་གཤིན་རྗེ་ཆོས་རྒྱལ་ཨེ་ནི་རྒྱ་གར་རུ་ནི་ཡམ་རཱཇ་ཟེར་མིན་ནོ། ཨོ་དེ་ཟེར་ནོག། ད་དེ་ནི་དེ་གི་ཁོའི་ཁ་ལ་ད་ཅི་ཁོ་ཟ་ཆོག་ཆོག་ཆོག་ཟེར་ཁོ་འབོ་སེ་ཁྱེར་ཆོག་ཆོག་ཆོག་ཟེར་དེ་ནི་འདུག་སེ་ཡོད་དེ་ནོག། དེ་ཟུག་ཅིག་འདུག་སེ་ཡོད་དེ་ཅིག་ཡང་ང་དང་ད་རུང་ཡང་མ་ཤེས་པ། ཨ་ནི་པ་སྐྱིད་པོ་རག་པ། གཉིད་དང་འདུག་ན་སྐྱིད་པོ་རག་པ། ཡང་སྤ་ཟེར་འདུག་ན་སྐྱིད་པོ་རག་པ། ཨ་ནི་ཅིག་ཁར་ཇི་ཞིམ་པོ་ཟེར་འདུག་ན་སྐྱིད་པོ་རག་པ་ཟེར་ཅིག་དེ་ན་ག་མགོ་འཁོར་རེ་དེ་ནི་འདུག་གི་ན་ཟེར་ར་ཙོགས་ཤིག། དོན་དག་པོ་ང་དང་ཨ་ནི་འདི་ཟུག་གི་ ལེ་ལོ་ཅོ་འདུག་ལོང་མེད་ཀྱག། ཉི་མ་གཅིག་དེ་ནི་ནམ་ཤི་ངེས་པ་མེད་པ་དེ་ནི་འཆི་བདག་གི་ཨེ་ནི་དབང་དུ་སོང་ནས་ང་དང་ཤི་དགོས་ཤ་ཡིན་ནོག་ཟེར་མཁན་ཙོགས་ཤིག་ཡིན་ནོག། ད་དེ་ཨེ་ནི་དཔེ་ཙོགས་པོ་ལ། རང་སྡེ་རིམ་གྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་གཉིད་ལ་བརྟེན་པ་གང་། གདོལ་པ་དང་ནི་མ་ཧེ་བཞིན་ཟེར། རང་སྡེ་རིམ་གྱིས་གསོད་པ་ཟེར་ན་ཨེ་ནི་ང་ཚོ་ད་མི་ཡིན་ན་མི་ཡིན་པ་དེ་ནི་གཅིག་པ་ཡིན་མཁན་པོ་ལ་དེ་ནི་རང་གི་སྡེ་ཟེར་ནོག། ད་ཡུལ་པ་ཡིན་ན་ཡུལ་པ་གཅིག་པ་ཡིན་པ། ཨ་ནི་ཡང་དེ་ན་ཚོ་རང་ང་དང་ཨོ་ཕི་སི་ན་ལས་ཅོ་མཁན་ཅིག་ཡིན་ན་དེ་ལས་ཅོ་མཁན་དེ་ནི་གཅིག་པ་ཡིན་མཁན་པོ། དོན་དུ་ན་རང་སྡེ་ཟེར་ང་དང་ཕྱོགས་སི་གུ་རུབ་པོ་ལ་ཟེར་ནོག། སོང་པ་ཨ་ནི་རང་སྡེའམ་ད་རང་དང་རིགས་མཐུན་པའི་དེ་ནི་སྡེ་པ་ནང་ནས་གཉེན་དྲུང་པོ་ཡིན་འགྲོ་ཡ། ཨ་ནི་ཡུལ་མི་ཁྱིམ་མཚེས་ཡིན་འགྲོ་ངོ་ཤེས་མཁན་དེ་ཟུག་ཅིག་ཨ་ནི་རིམ་གྱིས་ཨ་ནི་གསོད་ཟུག་ཟེར་ནོག་པ། གསོད་པ་ཡང་ཟེར་ནས་ད་ང་དང་ཡུལ་ལི་ནང་ང་དེ་ནས་ཅིག་དེ་རིང་དེ་ཟུག་ཞིག་གྲོངས་སོང་དེ་ཞག་དེ་ཟུག་ཞིག་གྲོངས་སོང་ཟེར་རེ་ཨ་ནི་མང་པོ་ཚོར་ཆ་ཡོད་དེ་ནོག་ག། ཨོ་དེ་ལ་ཟེར་ནོག། ད་རིམ་གྱིས་ཟེར་རེ་རེ་བཅོས་སེ་ཨ་ནི་འཆི་བདག་གཤིན་རྗེ་གིས་ཨ་ནི་གསོད་པའམ་ཡང་ན་ཨ་ནི་འཆི་བ་ཟེར་ནོག། ད་གསོད་པ་ཡང་ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། དེ་ནི་ཁྱེད་རང་གིས་མ་མཐོང་ང་། ད་མཐོང་སེ་ཡོད་དེ་ནོག་པ་ཟེར་ཙོགས་ཤིག། དེ་ནི་དེ་མཐོང་ངིན་མཐོང་ངིན་ཅིག་དང་དོན་དག་པོ་ཨ་ངོ་ཞིག་ནི་མི་གཅིག་ཤི་དོག། དེ་རིང་དེ་ངོ་ཞིག་ནི་མི་གཅིག་ཤི་དོག་ཟེར་མཁན་པོ་མཐོང་ངིན་མཐོང་ངིན་ཅིག་དང་ད་རུང་ངང་འོན་ཀྱང་ཨ་ནི་གཉིད་ལ་བརྟེན་པ་གང་། ད་རུང་ངང་དེ་ནི་གཉིད་ལོག་སེ་དེ་ནི་འདུག་ན། གཉིད་ལ་བརྟེན་ནས་དེ་སྐྱིད་པོ་རག། ཡང་སྤར་ཚེ་ཆ་ཆེར་བརྟེན་ནས་དེ་སྐྱིད་པོ་རག་བསམ་སེ་དེ་ནི་འདུག་ན། དེ་མི་བོ་ག་ཟུག་ཞིག་གྱུར་ནོག་ཟེར་ན་ནི་གདོལ་པ་དང་ནི་མ་ཧེ་བཞིན་ཟེར་རེད། ཨ་ནི་གདོལ་པ་ཞུ་ན་ཨ་ཟུག་ཟེར་ནོག། དེ་ནི་སེམས་ཅན་བསད་དེ་ཨ་ནི་ཤ་བཙོང་སེ་ཨ་ནི་འཚོ་བ་སྐྱེལ་མཁན་ཅིག་ཡོད་ནོག་པ། ང་དང་ཤ་བཙོང་ཟེར་ན་མིན་ནོག། འོ་དེ་ལ་ཨ་ནི་ཟེར་ནོག། གདོལ་པ་ཟེར་ན་དེ་ནི་གདོལ་པ་ཨ་ནི་ར་ལུག་མ་ཧེ་དེ་ཟུག་དེ་ནས་མང་པོ་ས་ཆ་ལ་ཁོ་དེ་ནང་ང་བཀག་སེ་ཡོད་ཀྱག། དེ་ནས་རེ་རེ་བསད་དེ་ཅིག་དེ་བོ་ཚར་རེ་ཅིག་ཡང་རེ་རེ་ཁྱོངས་སེ་ཨ་ནི་བསད་ཅེས་སི་གི་དེ་ནས་གྲ་སྒྲིག་བྱོས་ནོག་པ། ད་དེ་ནང་ནས་དཔེར་ན་ར་མ་ཙོགས་ཀུན་ཡང་དེ་ཅིག་སྤྱང་གྲུང་ཅན་ཁ་ཅིག་ཁ་ཅིག་ག་པ་ཏ་ཆ་ཡོད་ཀྱག། སྔན་མ་བསད་ན་དེ་ནས་རྟིང་མའི་ཀ་ན་ཨི་ཀ་ན་ང་བསད་ཆ་ནོག་ཟེར་ཀ་ནས་ཁོ་རྒྱུས་ཆ་ཡོད་ཀྱག། ཁོང་ཚོ་གྲུང་བ་རིག་ནོག། ད་དེ་ནང་ནས་ང་ཚང་ལུག་ཙོགས་ཀུན་དེ་ནས་མ་ཧེ་ཙོགས་ཀུན་དོན་ལ་དོའང་པ་ཏ་ཆ་མེད་ཀྱག། ཁོ་རང་སྐད་ཀ་འདྲིས་ལེབ་སེ་མེད་ནི་ཁོ་ས་ཆ་ཡིན་མཁན་པོ་ཁོའང་པ་ཏ་ཆ་མེད་ཀྱག། ཨོ་དེ་ཙོགས་ཤིག་སོང་སེ་ནོག་ཟེར་ནོག། ད་ང་དང་མི་ཨ་ངོ་ན་གཞན་མ་རིག་ཤི་ཡ་མཐོང་ངིན་མཐོང་ངིན་ཅིག་ཡང་ད་རུང་ང་དང་ཤི་ཆ་ཡིན་ནོག་ཧ་ལ། ད་ང་ཤི་ན་དེ་བཞག་ཁུར་ཆ་ཅན་ཅིག་དག་ས་ཚུགས་པ་ཅང་མ་ཅོ་ཤོག། ད་ང་དགེ་བའི་ཅོ་རྒྱལ་བསམ་ག་ནས་བསམ་བློ་མ་འཁོར་ན། ཨེ་ནས་ཨོ་དེ་ཙོགས་སི་མ་ཧེ་ཨེ་ནས་10་15་ཁོའི་ས་སའི་སྟ་རེ་ནང་ང་བཅུག་སེ་ཡོད་ཀྱག། ཡིན་ན་ཨེ་ནས་དང་པོ་གཉིས་པ་ཀུན་བསད་ན་དེ་རྟིང་མ་ཀུན་ལ་ཨེ་ནས་ཁོ་ཚོར་བ་ཅང་མེད་པ། ཕི་ལིང་ཙོགས་མ་ཅང་མེད་པ། བསམ་བློ་ཙམ་ཅང་མ་འཁོར་ར་ལུས་མཁན་ཙོགས་ལ་ང་དང་མི་ཀུན་ནང་ཨེ་ནས་རང་གི་རིགས་སུ་གཏོགས་པ་མང་པོ་ཅིག་ཤི་ཡ་མཐོང་བ་དང་ཨོ་ད་ང་ཉི་མ་ཅིག་བཟོ་ཆ་ཤི་ཆ་ཤི་ཡིན་ནོག་ཨ་ལ། དེ་བཞག་ང་ཁུར་ཆ་ཞིག་ཅང་མེད་བསམ་ག་ནི་ག་ནི་ཨེ་ནི་ད་དགེ་བ་ཅིག་ཅོ་རྒྱལ་ཟེར་ག་ནི་བསམ་བློ་འཁོར་དགོས་ས་ནོག་སྟེ། དེ་མ་འཁོར་ན་ཨེ་ནི་ང་དང་འོ་དོ་ཙོགས་གདོལ་པའི་ཨེ་ནི་ཁོ་ན་ཡོད་ཁ་ནི། ཅི་ཟེར་ཟེར་ནོག། གདོལ་པ་ཟེར་ན་ཤ་བཙོང་ཟེར་ན་ཨེ་ནི་ཤ་བཙོང་ཁ་ནི་ཨེ་ནི་ཤ་རའི་ནང་ང་ཡོད་ཁ་ནི་ཨེ་ནི་མ་ཧེ་ནང་ཙོགས་འགྱུར་རེ་ནོག་ཟེར། ད་དོན་དག་ང་དང་ཨེ་ནི་དམའ་འབེབས་ཙོགས་མཛད་དེ་ནོག་ག། རོ་བཞིན། དེ་ནས་ད་ང་དང་ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་ལྟ་བཞིན་དུ། ཇི་ལྟར་ཁྱོད་ནི་བཟའ་དགའ་ཞིང་། འདི་ལྟར་གཉིད་ལོག་ཇི་ལྟར་དགའ་ཟེར། ད་འཆི་བ་མེད་པ་ཅིག་ཐར་སའི་གི་དེ་ཟུག་གི་ལམ་ཅིག་ཡོད་ཀྱག་ཟེར་ན་ནི་ཨོ་དེ་ལམ་མེད་པ་ནོག། དེ་ལམ་ཚང་མ་བཀག་མཁན་ཙོགས་ལ། འཆི་བ་མེད་པ་དེ་ནི་ཤོར་རེ་ཆ་སའི་གི་ལམ་ཀུན་ཨེ་ནི་བཀག་ནས་ད་ཆ་ས་ལམ་གཅིག་ཡོད་མཁན་པོ་དེ་ནི་སྔ་རྟིང་ཅིག་མ་ནི་འཆི་བདག་གིས་ནི་ཨེ་ནི་ལྟ་བཞིན་དུ། འཆི་བདག་ཟེར་ན་དག་ས་གཤིན་རྗེ་ཨེ་ནི་གཤིན་རྗེ་ཆོས་རྒྱལ་ལ་ཟེར་ནོག། ད་ཡམ་རཱཇ་པོ་ལ། འོ་ཁོ་འཆི་བདག་གིས་དེ་ནི་ལྟ་སེ་ཁྱེད་རང་གར་ཆ་རུག་ཅི་ཅོ་རུག་ལྟ་སེ་འདུག་སེ་ཡོད་ཀྱག། དེ་ཡོད་དེ་ཅིག་དང་དེ་ནས་ཇི་ལྟར་ཁྱོད་ནི་ཟ་དགའ་ཞིང་ཟེར། དེ་ཡོད་དེ་ཅིག་ཁྱོད་རང་ཨ་ནི་ཁ་ཟས་སྣ་ཚོགས་ཁར་ཇི་འདྲ་མི་འདྲ་ཨ་ནི་ཟ་བྱ་ལ་དགའ་ཞིང་ཡང་ན་ཐ་དེ་ཅིག་ཨ་ནི་དེ་ལ་ཆགས་སེ། འདི་ལྟར་ཨ་ནི་གཉིད་ལོག་ཇི་ལྟར་དགའ་ཟེར་ནས་ཨི་ཙོགས་སེ་གཉིད་ལོག་འདུག་ཅེས་པོ་ལ་ཁྱེད་རང་ག་ཟུག་ག་ཐ་དེ་རག་དེ་ཐ་ཉན་ཅེས་ཤིག་མེད་ནོག་མོལ་ཏེ་ནོག་ད་དོན་དག་པོ་དེ་ཙོགས་སེ་ག་ནི་གཉིད་ལ་སོགས་པའི་ད་གཙོ་བོ་ང་དང་ཨ་ནི་དག་སའི་སྙོམས་ལས་ཀྱི་སྐབས་ལ་དེ་ནི་གཉིད་ཀྱི་བདེ་བ་ལ་ཆགས་མཁན་པོ་ཨ་ནི་སྙོམས་ལས་ནང་གཙོ་བོར་བརྩིས་ཟིན་ནོག་འོ་དེ་སོང་པ་སང་ཨ་ནི་སྐབས་འདིར་གཉིད་ལ་དེ་ནི་ཐད་པོ་བྱུང་ན་ཨ་ནི་ཁྱེད་རང་གནས་ཚུལ་པོ་ཁྱེད་རང་ཨ་ནི་འཆི་བདག་གི་དྲུང་དུ་ཆ་ཆ་ཟེར་གི་དེ་ནི་ལམ་ཚང་མ་འཆི་བདག་གི་དྲུང་ལ་མེན་པ་ཡང་དབང་བ་ཤོར་རུ་ཆ་སའི་ལམ་ཚང་མ་བཀག་སེ་འཆི་བདག་གི་ལམ་ལ་མ་ནི་ཆ་ས་མེད་པ་ནོག་དེ་མེད་མཁན་པོ་དེ་ནི་ཁྱེད་རང་རྒྱུས་ཆེན་ཅིག་དེ་ནི་ཁྱེད་རང་གི་ཅིག་ཟ་ཆ་འཐུང་ཆ་ལ་དེ་ནི་ཅིག་ཐ་ཆ་དང་གཉིད་ལོག་ཆ་ལ་ཐ་དེ་ཆོས་མ་མ་བྱ་བ་ཨ་ནི་འདུག་ན་འགྲིག་སེ་ནོག་ཟེར་ན་ཨ་ནི་མ་འགྲིག་པ་ཡིན་ནོག་དེ་སང་ཆོས་ཆོས་ཆ་ལ་ཨ་ནི་ཐད་པོ་དགའ་མོ་ན་མཉམ་པོ་ཨ་ནི་ཅོ་དགོས་ས་ནོག་ཟེར། མྱུར་བ་ཉིད་དུ་འཆི་འགྱུར་བས། ཇི་སྲིད་དུ་ནི་ཚོགས་བསགས་བྱ། ཞེས་པ་སང་ཁོ་ང་དང་ད་ཕྱོགས་གཅིག་ན་བསམ་བློ་བཏང་ན་ལོ་60་འདུག་བ་ནོག་70་འདུག་བ་ནོག་དང་དེ་རིང་100་འདུག་ག་ནས་ཀྱང་མི་ཚེ་རིང་པོ་ནོག་སྐུ་ལས་བཅོས་པ་འགྲིག་བསམ་མཁན་ནི་བསམ་བློ་ཡང་ཡོང་སྲིད་ཅ་ཡིན་ནོག་ཡིན་ན་ཡང་དེ་ཚེ་ལ་ལོང་མེད་རྒྱག་པ། གེ་རན་ཊི་མེད་རྒྱག་པ། ཁོ་ལ་གཏན་འཁེལ་མེད་རྒྱག་པ། ཨོ་དེ་མེད་མཁན་པས་ན་ནི་མྱུར་བ་ཉིད་དུ་ཨ་ནི་འཆི་སྲིད་པ་ཡིན་ནོག་ཨ་ནི་འདི་ཡིན་སོང་ཙང་ཇི་སྲིད་དུ་ནི་ཚོགས་བསགས་བྱ། ད་འདུག་པའི་རིང་ལ་ཙམ་འདུག་ན་འདུག་འདུག་པའི་ལ་ཨ་ནི་བསོད་ནམས་དང་དེ་ནི་ཡེ་ཤེས་ཀྱི་ཚོགས་དགེ་བ་ཀུན་དེ་ནི་བསགས་དགོས་ས་ནོག་ཞུ་ཟེར། དེ་ཚེ་ལེ་ལོ་སྤངས་ཀྱང་ནི། དུས་མ་ཡིན་པ་ཅི་ཞིག་བྱ། ད་དེ་ཅི་ཞུ་མཁན་ཚོ་ལ་ད་རུང་ང་དང་དེ་ནས་ཕྲུ་གུ་ཀུན་ག་གཞོན་སྐྱེས་ཀུན་ད་རུང་ད་ཙ་པིག་རག་པ་ད་ལོ་70་80་རེ་སོང་ཟེར་དེ་ནས་ང་དང་ཆོས་ཤིག་བྱོན་བསམ་ན་དེ་ཡོད་ཀྱག་ཟེར་ན་ད་དེ་ཡོང་བ་མེད་ནོག་ཞུ་ཟེར། དེ་ཚེ་ཡང་ན་ང་དང་ཅིག་ཤི་ཆ་ནོག་ཟེར་མཁན་ནི་དེ་ནི་ལོན་ཅིག་ཙོགས་ཤིག་མེ་སེཇ་ཙོགས་ཤིག་སླེབས་ཆ་ཡོད་ན་དེ་སླེབས་པའི་ཞག་ང་དང་དེ་ནི་ཆོས་བྱོན་བསམ་ན་དེ་ནི་དེའི་ཚེ་ང་དང་ལེ་ལོ་སྤངས་ནས་ཆོས་བྱོན་བསམ་ན་ད་དེ་ནུས་པ་མེད་པ་ནོག་ཞུ་ཟེར། དེ་ཚེ་ལེ་ལོ་སྤངས་ཀྱང་ནི། ཟེར་ནས་དེ་ནི་འཆི་བའི་དུས་ལ་བབ་པའི་ཚེ་ལེ་ལོ་སྤངས་ན་སྤངས་ཟེར་དེ་ནི་ཆོས་བྱོན་ན་ཡང་ཨ་ནི་དུས་མ་ཡིན་པ་ཅི་ཞིག་བྱ་ཟེར། དེ་སྟོབས་མེད་པའི་དེ་ནི་དགེ་བ་བསྒྲུབ་བྱ་ཟེར་དུས་ཚོད་དོན་མེད་ནོག་ཟེར། ཅིག་གིས་དེ་ནི་གཅིག་པོ་དུས་ཚོད་མེད་ནོག་དེ་སྔ་ལ་ཅོ་དགོས་ཤེས་པོ་ཁག་ཅན་ཡིན་ནོག་དེ་སོང་ཙང་དུས་མ་ཡིན་པའི་ཅི་ཞིག་བྱ་ཟེར། དེ་དུས་སྒྲུབ་ཉན་ཆ་མེད་ནོག་དག་ས་ནས་ཅོ་དགོས་ས་ནོག་ཟེར། དེ་ནས་འདི་ནི་མ་བྱས་བརྩམས་པ་དང་། འདི་བྱེད་བྱེད་པར་གནས་པ་ལ། གློ་བུར་འཆི་བདག་འོངས་ནས་ནི། སྐྱེ་བོ་བཅོམ་ཞེས་ཨ་ནི་སེམས་པར་འགྱུར། འདི་ནི་མ་བྱས་བརྩམས་པ་དང་ཞུ་བྱས་པོ་ཨ་ནི་འདི་ད་རུང་ཨ་ནི་བཅོ་མ་ཚར་ཟེར་མཁན་ནི་ད་ང་དང་ལས་ཁ་ཅིག་ཡང་ཡོང་བ་རྒྱག་ལས་འགོ་བརྩམས་སེ་ཡིན་ནའང་ད་རུང་ཨ་ནི་བཅོ་མ་ཚར་ཟེར་མཁན་དང་། ཡང་དེ་ནི་བཅོ་དགོས་ཤེས་ཡོད་ཡིན་ན་ཡང་ད་དུང་ཨ་ནི་འགོ་མ་བརྩམས་པ་ཨ་ནི་ལུས་ཡོད་མཁན། ཡང་ན་ལས་ཁ་ཅིག་བཅོས་སེ་ཕེ་ཏ་ར་ལ་ལུས་ཡོད་མཁན། ཨོ་དེ་ཟུག་གི་རུང་རིགས་ཡོང་ནོག་པ། ཨོ་དེ་ཞུས་སེ་ནོག་ད། འདི་ནི་མ་བྱས་ཟེར་རེ། སེམས་ལ་བསམ་བློ་འཁོར་རེ་ད་རུང་ལས་དེ་ནི་མ་བཅོ་མཁན་དང་། ཡང་ཁ་ཅིག་དེ་ནི་འགོ་བརྩམས་ནས་ཨ་ནི་ལས་བཅོན་བཅོན་ཡོད་མཁན་བརྩམས། འདི་ནི་མ་བྱས་བརྩམས་པ་དང་ཞུ་མཁན་པོ་བརྩམས་བཞིན་པ། འདི་ནི་མ་བྱས་ཞུ་མཁན་པོ་ལས་ཁོ་རང་མ་བཅོ་ན་བསམ་བློའི་ནང་པ་ལ་ནིང་གི་ནང་འཆར་གཞི་ནང་ཡོད་མཁན་པོ་ལ་ཨ་ནི་མ་འོངས་པ་མ་བྱས་པ་དང་ད་ལྟ་བ་དེ་ནི་བརྩམས་ནས་བྱེད་བཞིན་པ་དང་། ཡང་ཨ་ནི་འདི་ཕྱེད་ཟེར་ཕྱེད་ཟེར་ན་ད་ཕྱེད་ཀ་ཅིག་ཕེད་ཅིག་ང་དང་བཅོས་སེ་ཕེད་ཅིག་མ་བཅོ་ལུས་མཁན་པོ་ལ་ཟེར་ནོག་ད། འདི་ཕྱེད་ཅེས་པར་གནས་པ་ལ་ད་འདི་ཟུག་གི་སྐབས་ཤིག་ག་ཨ་ནི་གློ་བུར་འཆི་བདག་འོངས་ནས་ནི། ཨ་ནི་གློ་བུར་དུ་འཆི་བདག་གཤིན་རྗེ་ང་དང་དེ་ནི་ཡོང་དགོས་སོག་ཆགས་དགོས་སོག་ཟེར་མཁན་ནི་ཨ་ནི་གནས་ཚུལ་ཅིག་ཨ་ནི་ཡོང་བ་ཡིན་ན། དེ་ནས་ང་དང་དེ་བཞག་ཅི་ཅོ་ཅ་ཡོད་ཀྱག་ད་ཨེ་ནས་ཅང་ཅོ་ཅ་མེད་ཀྱག་པ། འོ་དེ་སོང་ཙང་དེ་ནས་སྐྱེ་བོ་བཅོམ་ཞེས་སེམས་པར་འགྱུར་ཟེར། ད་སྐྱེ་བོ་ཟེར་ན་ང་དང་ཨ་མ་ལས་ཟེར་ད་ཅིག་ཨ་ཟུག་གི་སྨྲེ་སྔགས་འདོན་པ་ཟེར་ནོ་ད་སྡུག་སྐད་ཤོར་བ་སྐད་ཤོར་བ། འོ་ང་དང་ཅི་དང་གི་ཁོ་རེ་ཆ་ན་རལ་མ་རིയ་ཅིག་ཡོང་ན་ཨ་ནི་ཀུ་ཅོ་ཤོར་ར་མིན་ནོ། འོ་ད་དེ་ཀུ་ཅོ་ཤོར་ཆ་རེ་སྔགས་པོ་ལ་དེ་ནོ་སྐྱེ་བོ་ཟེར་མཁན་པོ་དེ་ཡོད་ནོ། ཨ་ནི་བཅོམ་ཞེས་ཟེར་མཁན་པོ། ང་ད་ཨ་ནི་འཆི་བདག་གཤིན་རྗེ་གི་དེ་ནི་ད་བོ་སེ་ཁྱེར་ཆ་ཡིན་ཆ་འདུག་ཟེར་མཁན་ནི་ཚོ་ཚུལ་གཅིག་ནོ། ད་ཨ་ནི་བཅོམ་པར་གྱུར་ཏོ་ཞེས་མྱ་ངན་འབའ་ཞིག་བཅོམ་ཟེར་ནས་ད་ཁྲིད་དེ་ཆ་ཆ་ཡིན་ནོག་ཁོ་ཁྱེར་ཆ་ཡིན་ནོག་བསམ་མཁན་ནི་བསམ་བློ་ཅིག་འཁོར་ཆ་ནི་མེད་ནས་ཡང་ཆོག་ཅིག་ངན་ཆ་མེད་ཀྱག་སེམས་པར་འགྱུར། སེམས་པར་འགྱུར། སྐྱེ་བོ་བཅོམ་ཞེས་སེམས་པར་འགྱུར་ཟེར། ད་དོན་དག་པོ་ང་དང་ཨེ་ནི་དེ་ཟུག་གི་ལས་མང་པོ་ཅིག་ག་མགོ་འཁོར་རིན་འདུག་ན་ཨེ་ནི་ཁ་ཅིག་མ་བཅོ་ཡ་ཡོད་མཁན་ཁ་ཅིག་བཅོ་ཡ་ཡོད་མཁན་ཁ་ཅིག་དེ་ནི་ཕེད་ཅིག་བཅོ་མཁན་ད་དེ་ཟུག་གི་གནས་སྐབས་ཅིག་ག་ཨེ་ནི་གློ་བུར་དུ་འཆི་བདག་ཡོང་ཟེར་ད་ཁྱེད་རང་ཆ་དགོས་སོ་ཨེ་ནི་ང་མཉམ་པོ་འགྲུལ་ཟེར་མཁན་ནི་དེ་ནི་ལོན་ཅིག་སླེབས་ན་ད་དེ་བཞག་ང་དང་ཨེ་ནི་སྐད་ཤོར་ཆ་ཡ་སྨྲེ་སྔགས་འདོན་ཆ་ཡ་ཨེ་ནི་ཀུ་ཅོ་ཤོར་ཆ་ཞིག་མེད་ནི་ཡང་ཅང་ཉན་ན་མེད་ནོ། འོ་དེ་སོང་ཙང་དེ་ཟུག་གི་གནས་སྐབས་ཅིག་ཨེ་ནི་འཆི་བདག་གཤིན་རྗེ་མ་ཡོང་བ་ཙང་སྔ་ལ་དེ་ནི་ང་དང་བརྩོན་འགྲུས་ཅོ་དགོས་ས་ནོ་ཞུ་ག་ནི་ཨེ་ནི་ཚུལ་ལ་མོལ་ལེ་ནོ། དེ་ནས་ཡང་དེ་ན་ཙོགས་ལ་ད་ཨེ་ནི་བརྩོན་འགྲུས་མ་ཅོ་ཨ་ནི་རྣམ་གཡེང་གི་དབང་དུ་དེ་ནས་ལེ་ལོའི་དབང་དུ་བཏང་ན་ཡང་སྐྱོན་ཅི་ཡོད་ཀྱག་ཟེར་ན། དེ་ནས་ཤི་ཁྱིས་པོ་ལ་དེ་ནས་ང་དང་ཨ་ནི་མྱ་ངན་ནམ་ཡང་ན་འགྱོད་པ་ཧྲ་འདྲེ་སྐྱེན་ཅིག་དེ་ནས་ཤི་དགོས་ཤ་ཞིག་གི་དུས་ཤིག་སླེབས་པ་ནོག་ཞུ་ཟེར་ནོ། མྱ་ངན་ཤུགས་ཀྱིས་དྲངས་པ་ཡིས། མིག་དམར་གདོང་ལ་མཆི་མ་འཛག་ཉེ་དུ་རེ་ཐག་ཆད་པ་དང་། གཤིན་རྗེའི་ཕོ་ཉའི་བཞིན་ལ་ལྟ་ཟེར། དེ་ནས་འཆི་བའི་དུས་ལ་སླེབས་ན་དེ་ནས་ཨ་ནི་སྡུག་པ་དང་བྲལ་བའི་མྱ་ངན་ཟེར་ད། སྡུག་པ་དང་བྲལ་བའི་མྱ་ངན་བརྗོད་ན། དེ་བཞག་ང་དང་ཚེར་སྐད་ཡོང་ནོག་པ་ད་ཚེར་སྐད་ཅི་ཡོང་ནོག་ཟེར་ན། རིགས་ཤིག་ག་རང་ཡིན་དེ་ནས་ཅིག་གཉེན་དྲུང་པོ་ཕྲུ་གུ་དུས་རྒྱུན་དེ་ནས་འཆམ་པོ་ཉེ་མོ་ཡོད་མཁན་ད་དེ་འོན་དང་དེ་ནས་བྲལ་ཆ་ཆ་ཞིག་གི་སྡུག་བསྔལ། རིགས་ཤིག་ག་དེ་ནས་རང་གི་བསགས་ཡོད་མཁན་ནི་ནོར་ལོངས་སྤྱོད་དེ་ཚང་མ་ཨ་ནི་བོར་རེ་ཆ་དགོས་ཤ་ཆ་ནི་གི་དེ་ནས་དེ་ཟུག་གི་དེ་ནས་སྡུག་བསྔལ་ཀུན་ལ་ཨ་ནི་མྱ་ངན་ཡོད། དེ་ནས་མྱ་ངན་ཤུགས་ཀྱིས་ཟེར་རེད་ད། དེ་ཙོགས་སི་གི་མྱ་ངན་གྱི་རྐྱེན་པས་དྲངས་པ་ཡིས་ཟེར་རེད་ད། ང་དང་མྱ་ངན་དེ་བཞག་སྟེ་དེ་ནས་ང་དང་མིག་དམར་གདོང་ལ་མཆི་མ་འཛག་ཞུ་ན་ཨ་ནི་མིག་ཀུན་དམར་པོ་ཆ་ཆ། དེ་ནས་དེ་ན་ཙོགས་ལ་དེ་ན་གདོང་ང་མཆི་མ་ཨ་ནི་བིང་སེ་ད་ངུན་འདུག་ཅེས། དེ་ནས་དེ་ན་ཙོགས་ལ་ཉེ་དུ་རེ་ཐག་ཆད་པ་དང་ཟེར་ད་ཉེ་དུ་ཟེར་ན་གཉེན་དྲུང་པོ་ཡང་ན་ཅིག་རང་ངེ་ཅིག་ཚོ་ཚ་མོ་འོ་ད་ཨ་ཅོ་ནོ་ཟེར་ར་ཙོགས་དེ་ངུ་ནི་འོ་ད་ད་ཁོང་རྒྱལ་ཆ་ཁག་པོ་ཡིན་ནོག་ད་ཁོང་དྲག་ཆ་ཁག་པོ་ཡིན་ནོག་ཟེར་མཁན་ནི་དེ་ནི་རྒྱལ་ཆ་སི་མིའི་འདོད་ཆ་སི་གི་ཨེ་ནི་རེ་བ་ཨེ་ནི་ཆ་དེ་ད་རེ་བ་མེད་མཁན་གྱུར་མཁན་པོ་ལ་ཨེ་ནི་ཉེ་དུ་རེ་ཐག་ཆད་པ་དང་། གཤིན་རྗེའི་ཕོ་ཉའི་ཨེ་ནི་བཞིན་ལ་ལྟ། དེ་ནི་དེའི་སྐབས་ལ་ད་ང་དང་འགྱོད་པ་ཅི་སྐྱེད་ཀྱག་ཟེར་ན་ཨི་མི་ཚེ་ནང་ང་ཨེ་ནི་དགེ་བའི་ནི་ཅོ་མ་ཐུབ། དེ་ནི་སྡིག་པའི་གི་ལས་མང་པོ་ཅིག་དེ་ནི་ཅོ་ཁ་ནུན་ཨི་ཏུ་ཡོང་སེ། དེ་ནི་ད་འཆི་བདག་གཤིན་རྗེ་ནི་མདུན་ལ་སླེབས་སེ་ཡོད་ཀྱག་དེ་སླེབས་སེ་ཡོད་པ་སང་ད་ཁོའི་གདོང་ང་བསྟན་ཅིག་འདུག་ཆ་ཞིག་མེད་ནས་ཡང་ང་དང་ཅང་ཅོ་ཉན་ན་མི་ནོག་ཟེར། ཚོང་པ་ད་དོན་དག་པོ་ཨ་ད་དེ་ནས་དགེ་བ་ལ་མ་བརྩོན་པ་ལེ་ལོའི་དབང་དུ་ཨེ་ནས་སོང་སེ་ཨི་ཟུག་གི་ཨེ་ནས་དོན་མེད་དེ་ལ་ཟེར་ན་མི་འདུག་ཡང་ན་ཅིག་དོན་དག་ཡོད་ན་ཡང་ཨེ་ནས་ཡང་ཅིག་ཆོས་དང་མི་མཐུན་པའི་ལས་མང་པོ་ཅིག་རང་ང་མགོ་འཁོར་རེ་འདུག་ན་དེ་ནས་མ་འགྲིག་པ་ཡིན་ནོ། འོ་དེ་ནས་སྐྱོན་ཅི་ཡོད་ཀྱག་ཟེར་ན་དེ་ནས་འཆི་བའི་ཚེ་ང་དང་འགྱོད་པ་དང་བཅས་ཏེ་འཆི་བའི་ཚེ་ང་དང་དེ་ནས་འཇིགས་སེ་འཇིགས་ཨེ་ནས་ཤི་དགོས་ཆ་ཞིག་ཨེ་ནས་ཐུག་ག་ནོག་ཟེར། འོ་དེ་ཤོད་པ་ད་དེ་རིང་དེ་ནས་ཡིན་ནས་ག་ མཚམས་དེ་ནས་བོར་རེ། དེ་ནས་ཐོ་རས་ཡང་མཇལ་ཆ་ཟིག་གི་དེ་ནས་ཐབས་ཤེས་ཞུ་ཡིན། སྐྱོད་པ་དེ་ནས་ཚང་མ་ལ་ཨ་ནི་འཇུ་ལེ། ཐུགས་རྗེ་ཆེ། འཇུ་ལེ། ཡ་འཇུ་ལེ།